ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བ་དང་། ཨ་ནི་རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོའི་མཛད་པ་འཕྲིན་ལས་ལ་ཡང་རྗེས་སུ་ཡི་རང་ཞུ་བ་དང་། ཨ་ནི་ད་རིང་འདིར་ཚོགས་མགོན་དུ་ཕེབས་པའི་གི་རི་ཀོན་དགོན་པའི་མཁན་རིན་པོ་ཆེ་དབུས་པའི་གི་ཨ་ནི་རིས་སུ་མ་ཆད་པའི་གི་དགེ་འདུན་པ་རྣམ་པ་ཚོ་དབུས་པའི་གི་དེ་སུད་སི་དང་ལིག་སྟེན་སི་ཊན་གྱི་བོད་རིགས་མི་མང་གཙོ་བོ་གྱུར་པའི་གི་ད་ལྟ་དེ་དགོན་པ་གཞན་པ་དེ་བ་ནས་ཕེབས་ཡོད་ན་ཚང་མ་ལ་ཡང་བཀའ་ཤག་སྐབས་16པའི་ངོས་ནས་མི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་ཞུ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས། ད་བར་ལམ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ཆེན་པོ་ཆགས་པའི་རྒྱུ་མཚན་ལ་བརྟེན་ནས། བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོའི་ཐུགས་ཕམ་ཤུགས་ཆེན་པོ་ཡོང་ཡ་དང་། ཨ་ནི་ཅིག་ཐུགས་འཚབ་མང་པོ་ཞིག་བྱུང་ཡོད་རེད། ཨ་ནི་དེ་གའི་དེ་ལ་ཡང་བཟོད་གསོལ་ཞུ་ཡ་དང་། མ་འོངས་པ་ཨ་ནི་དེ་འདྲའི་རིགས་མི་ཡོང་ཡ་གི་ཆེད་དུ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚང་མ་ལ་འབད་བརྩོན་འབད་འབུངས་གང་ཡོད་ཞུ་གི་ཡིན་ཟེར་ནས་དེ་དམ་བཅའི་ཚུལ་དུ་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་བརྡ་ཞིག་ཕུལ་ན་བསམ་སོང་། ནམ་རྒྱུན་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་དང་གཟིགས་པ། དེ་གའི་དེ་རྗེས་སུ་དྲན་པའི་སྒོ་ནས་དེ་ཞུ་བསྡད་ཀྱི་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེན་པོ་ག་འདྲས་སེ་རེད་ཟེར་ནས་བཤད་ཡོང་དུས་ཙམ་པ་ཡང་མགོ་འཁོར་ཡག་གི་གནས་སྟངས་དེ་འདྲ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡང་བཀའ་དྲིན་རྗེས་སུ་དྲན་གྱིན་དྲན་གྱིན་ཡང་ལས་ཀ་དེ་སྤོར་ཆོག་ལོག་བྱས་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ངས་ནམ་རྒྱུན་ནས་དེ་ཞུ་བསྡད་ཀྱི་ཡོད། ཡང་ང་ལ་ཡང་ཅིག་ཡང་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གའི་དེ་བརྟག་དཔྱད་བྱ་དགོས་རེད་ཟེར་ནས་ངས་སྔོན་མ་ཅིག་ལབ་རེད། འདི་ངས་དགོས་པ་རྒྱུ་མཚན་གྱི་ཐོག་ནས་ལབ་པ་རེད་མ་གཏོགས་ཅིག་གི་གནས་ཚུལ་མ་ཤེས་པའི་དབང་གིས་བཤད་བཞག་པ་དེ་འདྲ་མ་རེད། ག་རེ་རེད་ཟེར་ན། ཁྱེད་རང་ཚོ་ནང་ལོགས་ནས་ཏན་ཏན་མང་པོ་ཡོད་ཀྱི་རེད། ད་ཀྱང་ང་ད་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད། ད་ལོ་ཆེན་ང་ལས་ལྷག་བརྩི་མཁན་མེད་བསམ་མཁན་དེ་འདྲ་ཡོད་ཀྱི་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་རྟོགས་ཐུབ་མཁན་དེ་ག་ཚོད་ཞིག་ཡོད་རེད། ལོ་ཁ་ཤས་ཤིག་སྔོན་ལ་ཡང་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་ཞིག་ཚོགས་རེད། དམིགས་བསལ་ཚོགས་ཆེན་དེ་ཚོགས་པའི་སྐབས་སུ་ད་ཚོགས་བཅར་བ་དེ་གའི་དེ་གཅིག་པོ་མ་ཡིན་པའི་གི་གཞུང་ཞབས་ལས་བྱེད་ཕལ་ཆེར་དྲུང་གཞོན་ཡན་ད་པན་ཆེ་ཆ་ཚང་ཅིག་ཡི་གེ་ཕོ་བྲང་ལ་བཅར་ནས་སྐུ་མདུན་གྱི་བཀའ་སློབ་གསན་ཡག་གི་གོ་སྐབས་དེ་བྱུང་བ་རེད། དེ་ཚར་བའི་རྗེས་ལ་ཡང་ཚོགས་འདུའི་ནང་འགྲོ་མཁན་ཁ་ཤས་ཅིག་ལ་ངས་སྐད་ཆ་དྲིས་པ་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ཟེར། རྒྱལ་བ་རིན་པོ་ཆེས་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར། དེ་འདྲ་ཞིག་མ་གཏོགས་ཅིག་དོན་དག་ཞེ་དྲག་ཞིག་བཤད་ཡོད་མ་རེད། ད་སྔ་མས་རེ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 ་བྱས་མར་བཀའ་བྱས། དཔེར་ན་སྐུ་མདུན་བཀའ་སློབ་དེ་འདྲ་གནང་འདུག་ཨ་ཟེར། དེ་ག་རེ་བྱས་གནང་བ་རེད་ཟེར། དེ་འདྲ་ཞིག་གནང་འདུག་ཨ་ཟེར། དེ་ག་རེ་བྱས་གནང་བ་རེད་ཟེར་སོང་། གཞི་ནས་ཅིག་ཨ་ལས་དེ་འདྲ་རེད་པས་ཟེར། ད་ང་ཡང་ཡང་ཉན་གྱི་ཡིན་ཟེར་ཡ་བཟོ་འདྲ་བྱས། དེ་བྱེད་དུས་ཙམ་པ་ལ་ཡང་དོ་སྣང་ཅིག་མེད་པའི་རྟགས་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་སོང་ན་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ད་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར་ཡ་ཞིག་མ་གཏོགས་ཅིག་འདིའི་ནང་དོན་ག་རེ་ཡིན་མིན་དེ་རྟོགས་ཡག་གི་ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། ནང་དོན་རྟོགས་ཡག་གི་ཐབས་ཤེས་མ་བྱེད་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་སོ་སོ་རང་གིས་བརྩི་གི་ཡོད་དང་མེད་ཟེར་ཡ་དེའི་དབྱེ་བ་ཕྱེ་བསྡད་ཡ་ཁག་པོ་ཆགས་འདུག་བ། བྱས་ཙང་ངས་འདི་ཞུ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་ང་རང་ཚོ་བོད་མི་ཚང་མ་ལོ་ད་ཡིན་ནི་ང་དེ་བོད་མི་སྤྱི་ཚོགས་ནང་ལས་ཀ་བྱས་རྗེས་སྤྱི་འཐུས་ལོ་20ཞིག་བྱས་པ་རེད། ཚོགས་གཙོ་ལོ་7ཕྱེད་ཀ་ཞིག་བྱས་པ་རེད། འཛམ་བུ་གླིང་ག་ལ་གང་འཚམ་ཅིག་ནང་སྐོར་ར་བརྒྱབ་ཡོད་རེད། བོད་དོན་དང་འབྲེལ་བའི་ཐོག་ནས་སྐོར་ར་བརྒྱབ་ཡོད་དུས་ཙམ་པ་ག་པར་ཕྱིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་བོད་པ་ལ་ཡང་རྒྱབ་སྐྱོར་ཐོབ་ཤེས་པ་ཅིག་རེད་འདུག་མ་གཏོགས་ཅིག་གིས་ང་ཚོ་ལྟེ་བ་སྐྱེ་བོ་ཐ་མལ་པ་དེ་ཚོ་ཡར་རྒྱུག་མར་རྒྱུག་ཅིག་བྱས་ཡིན་བྱས་ཐབས་ཤེས་མེད་མགོ་སྒུར་འདུག་ཞུ་གི་ཡོད་རེད། ཡིན་ནའི་དེ་ང་ཚོས་འཇོན་བྱ་བ་ཞིག་གང་ཡང་མ་རེད་བ། ལྷག་པར་དུ་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་འདྲ་མ་འདྲ་དེ་འདྲ་བཤད་བསྡད་མཁན་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཕྲན་ང་དེ་གིས་བོད་པའི་རྩ་དོན་ཕན་ཡག་གི་ཚབ་ཏུ་གནོད་ཡག་བྱེད་ཀྱི་འདུག་མ་གཏོགས་ཅིག་གིས། རྒྱལ་བ་ རིན་པོ་ཆེ་བཀའ་སྩལ་ཡ་ཞིག་ལ་ཕར་བཞག་རེད་བ། འོ་འདི་འདྲའི་གནས་སྟངས་ཡོང་བསྡད་ཀྱི་ཡོད་དུས། གང་ལྟར་ཐོག་མར་བཙན་བྱོལ་དུ་སླེབས་པ་ནས་བྱས་བྱས་ང་ཚོ་1959་ལོ་དང་། སྤྱི་ཟླ་3་པའི་ཚེས་31་ཉིན་མ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་པ་རེད། དུས་དེ་ནས་བྱས་བྱས་གལ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་མེད་པ་ཡིན་ན། ང་ཁ་སང་ཉེ་ཆར་ཀ་རྡོར་སྒང་གསུམ་ཕྱིན་པ་རེད། དེ་གའི་པཱ་ལགས་ཅིག་རྒན་ལགས་ཅིག་ཡོད། དགུང་ལོ་85་རེད། ངས་འདི་འདྲ་ཞིག་སྐད་ཆ་གོ་གི་འདུག་འདི་དངོས་ཡོད་རེད་པས། ཁྱེད་རང་དེ་དུས་ཙམ་པ་ལ་ཡང་ས་ཁུལ་དེ་བསྡད་ཡོད་རེད་པས། གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པ་མེད་པ་ཡིན་ན། ད་སྐབས་དེ་དུས་ཙམ་པ་ང་ཚོ་བོད་པ་ཏོག་ཙམ་ཡོད་བསྡད་པ་དེ་ཀ་ལིམ་པོང་དང་རྡོ་རྗེ་གླིང་ཡན་ཡོད་རེད། ཁྱེད་རང་ཚོས་ཕར་རྒྱ་གར་གཞུང་ཕར་བོད་ལོག་ཡག་གི་གྲ་སྒྲིག་དེ་འདྲ་བྱས་པ་རེད་ཟེར་གི་འདུག་རེད་པས་ཟེར་བདེན་པ་རེད་ཟེར་གི་འདུག་དེ་བཞིན་དུ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ཡོང་ཡ་མི་འདུག་བ། བཙན་བྱོལ་སྤྱི་ཚོགས་ཁོ་རང་མེད་པ་ཡིན་ན་ད་རིང་ཁྱེད་རང་ཚོ་སུད་སི་ལ་འདི་ཡོང་ཡ་ཁོ་རང་ཡོད་མ་རེད་བ། ཁྲ་ཁོག་ཁོག་བྱེད་འདུག་བྱེད་བསྡད་བྱས་རེད་བ། འདུག་བྱེད་ནི་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་དུས་འདི་ནས་བྱས་ནས་ཆ་བཞག་གི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་འདྲས་ཅིག་ཡིན་མེད། དེ་ནས་བཙན་བྱོལ་ནང་ལ་ལོ་གཅིག་འགྲོ་ཡོད་མ་རེད། སྐབས་དེ་དུས་ཙམ་པ་དཀའ་ངལ་ཆེན་པོ་ག་རེ་ཅིག་འོག་བསྡད་ཡོད་རེད། དེ་དུས་ཕལ་ཆེར་སུད་སི་ལན་ལ་ང་ཚོ་འགྲོ་བསྡད་ཡོད་མ་རེད། 1960་ཐམ་པའི་སྤྱི་ཟླ་2་པའི་ཚེས་3་ཉིན་མོ་དེ། ང་རང་བཙན་བྱོལ་ནང་ལོགས་ལ་ད་སྐབས་དེ་དུས་ཀྱི་མི་གྲྭ་ཡུལ་གྲྭ་ཚན་དེ་གའི་དེ་ཡང་བོད་ག་ཡར་འཛོམས་པ་རེད། ཆོལ་ཁ་གསུམ་གྱི་ཆོས་བརྒྱུད་རིས་མེད་ཀྱི་ཚང་མ་ཡ་ག་འཛོམས་བྱས། ད་རྒྱལ་བ་རིན་པོ་ཆེ་ག་རེ་གནང་པ་ཡིན་ན་དེ་ཡི་བཀའ་བཞིན་སྒྲུབ་པ་ཡིན། རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡང་ལྕགས་ཀྱི་ཡོལ་ནང་བཞིན་བྱས་བྱས་བསྡད་ཀྱི་ཡིན་ཟེར་བྱས། མནའ་གན་ཆེན་མོ་ཟེར་ནས་དམ་བཅའ་དེ་ཕུལ་བ་རེད། དེ་དང་དེ་མཚུངས་ཀྱི་ད་ལྟ་བར་དུ་དམ་བཅའ་མང་པོ་ཕུལ་ཟིན་པ་རེད། དམ་བཅའ་ཕུལ་གི་ཕུལ་གི་བཀའ་འགལ་འགལ་གི། དམ་བཅའ་ཕུལ་གི་ཕུལ་གི་བཀའ་འགལ་འགལ་གི། སྐུ་ངལ་བཟོ་གི་བཟོ་གི། དེ་འདྲའི་དེ་འདྲའི་བྱས་བྱས་ད་ལྟ་བར་དུ་ང་ཚོ་འདུག་སེ་བྱས་ནས་ཡོང་བསྡད་པ་རེད། སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་སྔོན་མ་དངུལ་ཆུ་54་ལོ་ལ་ཡ་རྒྱ་ནག་ཆིབས་བསྒྱུར་གནང་བའི་སྐབས་ལ་རྒྱ་ནག་གི་གནས་སྟངས་དེ་གཅིག་གཟིགས། དམར་ཤོག་འགྲོ་སྟངས་ཚོ་ག་འདྲ་ཡིན་མིན་གཅིག་གཟིགས། བོད་ལ་ཡང་ཅིག་གྲ་སྒྲིག་ཏོག་ཧོ་རུ་ཞུ་གི་ཡོད་དེ་ནི་མི་སོ་སོའི་གི་རང་དབང་གི་ཐོག་ནས་གཏམ་བཤད་བྱེད་ཡ་མེད་པ་དེ་གཟིགས་པ་རེད་པ། 56་57་ལོར་རྒྱ་གར་ཆིབས་བསྒྱུར་གནང་བའི་སྐབས་སུ། ཨ་ནི། ད་ད་རིང་ངས་སྐད་ཆ་དེ་བཤད་གི་ད། ཁ་སང་ང་ཡང་བསྐྱར་ག་དུས་ཡོང་ཐུབ་ཀྱི་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་སོང་པ་ལ་ཡང་ད་རིང་ཡོང་བའི་ཞོར་ལ་ད་ང་ཚོའི་བསམ་ཚུལ་ག་རེ་ཡིན་མིན་དེ་ཕར་གསལ་པོ་གསལ་རྐྱང་བྱས་ནས་བཤད། ཁྱེད་རང་ཚོ་གིས་རྒྱབ་བཤད་རྒྱག་མ་དགོས་པ་བྱས། རྒྱབ་བཤད་རྒྱག་མཁན་དེ་འདྲ་ཡོད་པ་ཡིན་ནའི་ཁ་སང་སླེབས་དུས་ཙམ་པ་བཤད་སོང་ང་ཟེར། ད་རིང་དྲི་བ་ག་རེ་བཏང་ཡོད་ནའི་ངས་གསལ་པོ་ཞེ་པོ་དེ་འདྲ་ལབ་ཀྱི་ཡོད། དྲི་བ་མ་རྫོགས་བར་དུ་འགྲོ་གི་མེད་ད་ཟེར་ལབ་ཀྱི་ཡོད། ད་ཡིན་ནའི་ད་རིང་ཁྱེད་རང་ཚོ་དུས་ཚོད་ཅིག་བཀག་བཞག་ཡོད་དུས་ཙམ་པ་དྲི་བ་ག་ཚོད་ཞིག་བཏང་ཡ་ཚང་མ་ལ་གོ་སྐབས་ག་ཚོད་རག་གི་ཡོད་མེད་མི་ཤེས། གཅིག་བྱས་ན་དྲི་བ་བཏང་མ་དགོས་པ་བྱས་ངས་སྐད་ཆ་བཤད་ཡ་དེ་ནས་གཙང་མ་ཆགས་ཡ་རེ་བ་ཡ་ཡོད་རེད། འདུག་སེ་དེ་ཡིན་དུས་གང་ལྟར་དཀའ་ངལ་ཆེན་པོ་དེ་འདྲ་ཅིག་འོག་ལ་ཨ་ནི་ད་མི་མང་གི་སྐུ་ཚབ་བདམས་བྱས་མང་གཙོའི་ལམ་སྲོལ་འགྲོ་དགོས་རེད་ཟེར་ཡ་དེ། 1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་ཉིན་དེའི་སྐབས་དེ་ལ་ངའི་གི་པ་ཕ་མ་ཡིན་ནའི་རེད། ད་ཆང་སུ་མི་རབས་གཞོན་པ་ཚོའི་ཕོ་བོ་མོ་ཚོ་ཡིན་ནའི་རེད། དེ་ཚོ་ཚང་མ་དེ་དཀའ་ངལ་ཆེན་པོ་ཅིག་འོག་རེད། ས་ཆ་མ་འཕྲོད། གནམ་གཤིས་མ་འཕྲོད། ཁ་ལག་མ་འཕྲོད་བྱས་མི་མང་པོ་ཅིག་ཚེ་སྲོག་ཕྱིན་ཡོད་རེད། ཕག་གསོད་དང་མི་གསོད་མ་རེད་དེ་བ་ལ། དེ་གའི་འདི་ད་རིམ་པས་རིམ་པས་ཕ་གི་ཅིག་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཕྱི་དེ་བ་ལ་ཡང་ལམ་བཟོ་རྒྱུ་བྱས་དེ་འདྲའི་ཅིག་དཀའ་ངལ་ཆེ་བའི་སྐབས་ལ་དེ་འདྲའི་ཅིག་དཀའ་ངལ་ཆེན་པོ་ཅིག་འོག་ལ་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ཨ་ནི་མང་གཙོའི་ལམ་སྲོལ་ཕེབས་དགོས་རེད་ཅེས་བཀའ་གནང་བ་ནང་བཞིན་བྱས་ཟླ་བ་བདུན་ཙམ་ནང་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐེངས་དང་པོ་དམ་བཅའ་ཕུལ་བྱས། ད་ད་ལྟ་ང་ཚོ་མང་གཙོ་ཡོད་བསྡད་ཡ་དང་ཅིག་སྲིད་སྐྱོང་འོས་འདེམས་བྱེད་ཡ་དང་སྤྱི་འཐུས་འོས་འདེམས་བྱེད་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་ཡིན་པ་དེ་ད་གསལ་པོ་རེད་པ། དེ་ཡང་ཐོག་མའི་ལོ་30་དེ་ཨ་ནི་ང་ཚོ་བོད་པ་ཚོ་མང་གཙོ་ཟེར་ན་ག་རེ་ཡིན་མིན་ཤེས་ཀྱི་མེད་པ། མང་གཙོའི་སྒྲོམ་གཞི་ཟེར་ནའི་གང་ཡིན་ཤེས་ཀྱི་མེད་པ། སྤྱི་འཐུས་དང་པོ་སླེབས་ཡོང་དུས་ཙམ་པ་ལ་སྤྱི་འཐུས་ལྷན་ཁང་ཡང་མེད་པ། ཡ་གི་དྷ་རམ་ས་ལ་ལ་ད་ལྟ་ཡིན་པ་ཡིན་ནའི་ཁྱེད་རང་ཚོ་དྷ་རམ་ས་ལ་ཕྱིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་འཁྲིས་དེ་ལ་ཡང་ཁང་པ་ཞིག་ཡོད་རེད། འོ་འདི་ནང་ལོགས་ལ་ཡང་ད་བཀའ་བློན་ལས་ཁུངས་ལྔ། ཐོག་མར་རྒྱལ་བ་རིན་པོ་ཆེ་མ་སུ་རི་ལོ་གཅིག་བཞུགས། དེ་ནས་སྤྱི་ཟླ་5་པའི་ཚེས་1་ཉིན་མོ་འདི་དྷ་རམ་ས་ལ་ཚུར་ཕེབས་པ་རེད། དེ་ནས་ཆིབས་བསྒྱུར་བསྐྱངས་པ་ནས་དྷ་རམ་ས་ལ་གནས་བཞུགས་གནང་བ་ནས་བྱས་རྗེས་མ་གིར་ཅིག་བོད་མིའི་སྒྲིག་འཛུགས་ད་ཅིག་ང་ཚོ་བཙན་བྱོལ་བོད་གཞུང་ཞེས་བྱས་མ་གིར་ཚུགས་དུས་ཙམ་པ་ལ་ཡང་ད་ལྟའི་ཁང་པ་འདི་ད་ལྟ་ལྷག་བསྡད་ཡོད། ཁང་པ་ད་ལྟ་ལྷག་བསྡད་ཡོད། ཁང་པ་འདིའི་ནང་ལོགས་ལ་ང་ཚོ་བཀའ་བློན་ལས་ཁུངས་ལྔ་ཚང་མ་ལོག་འདི་ནང་ལ་ཟིན་བསྡད་པ་རེད། དེ་འདྲའི་ནས་བྱས་བྱས་ཡ་ཨ་ནི་ག་ལེ་རིམ་པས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 ་རྒྱ་ཆེར་བཏང་། དཀའ་ངལ་མང་པོ་ཅིག་ལ་ཡང་གདོང་ལེན་གནང་། འདུག་བྱས་ནས་ཐོག་མ་ལོ་30་སྐབས་དེ་ད་ཅིག་རིམ་པས་རིམ་པས་སློབ་སྦྱོང་རེ་བྱེད་བསྡད་པ་རེད། ད་ལོ་30འི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ད་དེ་དཔེར་ན་83ལོ་ལ་ཡང་མ་འོངས་བོད་ཀྱི་རྩ་ཁྲིམས་ཡན་ཆད་ནས་བྱས་ནས་བཟོས་གནང་བ་རེད་བ། ཁྱེད་རང་ཚོར་དུས་ཚོད་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་66གྲངས་70གྲངས་ནང་ལོགས་ལ་བཀའ་སློབ་གནང་བཞག་མཁན་ཚོ་ཡང་བསྐྱར་ཀློག་དང་། དེབ་ཡོད་མང་ཐག་ཆོད་རེད། སྐབས་དེ་དུས་བཀའ་སློབ་གནང་བཞག་པ་ཚོ་ད་ལྟའི་དུས་ཚོད་འདི་ཡིན་ནའི་ཞེ་པོ་རན་པོ་དེ་རེད། ར། དེ་འདྲས་ཅིག་ཡོད་དེ་དུས། ཐོག་མའི་ལོ་30རིང་ལ་དུ་ད་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་འཁྱོལ་ལ་མ་འཁྱོལ་ལ་ད་ང་རང་ཚོ་ནང་ལོགས་ལ་ཡ་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། བཙན་བྱོལ་ནང་སླེབས་ལོ་10འགྲོ་གི་ཡོད་མ་རེད། ལོ་10རང་ཞིག་ནང་ལོགས་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཀོང་པོའི་རྙོག་དྲ་བྱུང་བ་རེད། ཀོང་པོ་མདོ་སྟོད་ཀྱི་ཡིན་ཟེར་ཡ་བྱུང་བ་རེད། ཀོང་པོ་དབུས་གཙང་གི་ཡིན་ཟེར་ཡ་བྱུང་བ་རེད། ས་ཆ་བར་གང་ཞིག་ང་ཚོའི་ལག་པར་ཡོད་མ་རེད། དེ་མིའི་ལག་པར་ཤོར་བསྡད་ཡོད། ཡིན་ནའི་ང་ཚོ་ནང་ཁུལ་རྩོད་བསྡད་ཡོད།